ཚ་ཐུག་དེ་རྒན་ལགས་ཚྭ་དང་དེ་ཚོ་སྤུས་ཚད་དེ་ཚོ་དོ་སྣང་ཞིག་ག་འདྲ་བྱེད་དགོས་རེད་པས། ད་དེང་སང་ཁྲོམ་རའི་ནང་ཚྭ་དེ་མང་པོ་ཞེ་དྲག་རེད་པ། ད་ང་ཚོ་ཏན་ཚྭ་ཡོད་རེད། དེ་གཅིག་ལན་ཚྭ་ཡོད་རེད། མང་པོ་ཡོད་རེད་པ་ལགས། ལགས་རེད། འོ་ལགས། ད་ཚྭ་དེ་ང་རང་ཚོས་དེའི་སྔོན་དུ་བ་ང་ཚོས་མང་ཆེ་ཅིག་དེ་བོད་ཀྱི་བོད་ཚྭ་དེ། ད་ང་རང་ཚོ་བྱས་ན་བོད་རང་གི་ས་ཁོངས་ནས་ཐོན་པའི་ཚྭ་དེ་ཨ་ནི་བེད་སྤྱོད་གཏོང་ཡ་དེ་ཤུགས་ཆེ་ཅིག་ཡོད་རེད། དེ་ག་རེ་ཟེར་ན། ད་ལྟ་བོད་བྱང་ཐང་འབྲོག་པའི་ཁུལ་ནས་ཐོན་རྒྱུ་བ་དེ། བོད་བྱང་ཐང་གི་ད་ལྟ་འབྲོག་པའི་ཁུལ་དེ་བ་དང་ད་ལྟ་དུ་བ་ལ་ཅིག་གི་ཆབ་མདོའི་མོ་བ་ནས་ཡང་ཚྭ་དེ་འདྲ་བོད་ཚྭ་རང་དེ། ཨོ་བོད་ཚྭ་རང་དེ་ཅིག་བོད་ཚྭ་ཁག་ཡང་གཉིས་ཙམ་ཞིག་འདུག་དེ་ལ་ཤེལ་ཚྭ་བྱས་བྱས་ཡང་དམར་ཧོག་ཧོག་བྱས་བྱས་ཨ་ནི་ཤེལ་སྒོའི་འོད་རྒྱག་མཁན་དེ་འདྲས་ཀྱི་ཚྭ་རིགས་གཅིག་རེད། ཨ་ནི་དེ་ནས་ཡང་གཞན་པ་གཅིག་ག་རེ་ཟེར་ན་ཡང་ནི་བོད་ཚྭ་དེ་ཞིབ་ཞིབ་བྱས་བྱས་བྱས་ཡང་འདྲས་ཀྱི་ཚྭ་དེ་འདྲ་གཅིག་འདུག་ག་ད་དེ་གཉིས་ག་འདྲས་ཞིག་བྱུང་ན་ལས་ད་དེ་བོད་ཚྭ་དེ་བྱུང་ན་འགྲིག་གི། ད་བྱས་ཙང་བོད་ཚྭ་ཁོ་རང་ལ་དམིགས་བསལ་གྱི་ཡང་ཁོ་རང་ཁོ་རང་ལ་ཁྱད་ཆོས་ཡོད་རེད། དེ་ག་རེ་ཟེར་ན་ང་རང་ཚོ་དེང་སང་ནད་ཐོག་དངོས་ནང་ལ་ཡང་ཁ་ཅིག་གིས་ཏན་ཚྭ། དེང་སང་ཟ་ཆས་ནང་བེད་སྤྱོད་བཏང་ཡ་ཏན་བླུགས་ཚར་བའི་གི་ཚྭ་ཞིག་ཡོད་རེད་པ། ད་དེ་བེད་སྤྱོད་བཏང་འདུག་ག་ད་དེ་ཏན་ཚྭ་དེ་ག་རེ་བྱེད་པ་རེད་ཟེར་ན་ཁོའི་གི་ངོ་བོའི་ཐོག་ནས་ཡང་ཅིག་གི་ངོ་བོའི་ནུས་པ་དེ་ལ་འགྱུར་ལྡོག་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཚ་པོ་བཟོས་ཡོང་དུས་ཨ་ནི་ཏན་ཡལ་འགྲོ་ཡ་རེད། ཨ་ནི་ད་ག་ནང་བཞིན་ཚྭ་ཁོ་རའི་གི་ཚྭ་ཁོ་རའི་ངར་ལུད་དེ་ཚོ་རེད་པ། ངར་ཤུགས་དེ་ཚོ། ཚྭའི་གི་ཨ་ནི་ཅིག་ནུས་པ་ཡིན་ན་འདྲ་ཡལ་འགྲོ་ཡ་དང་ཚྭའི་དྲོད་ཡལ་འགྲོ་ཡ་དང་འདི་འདྲའི་གི་ཅིག་གི་ཚྭའི་ནང་ཁུལ་གྱི་གཏེར་དངོས་ཀྱི་ཡང་ཅིག་གི་ནུས་པ་དེ་འདྲའི་དེ་འདྲའི་ཡང་ཏོག་ཙམ་ཞན་པ་ཡོད་པ་དེ་འདྲའི་ཅིག་རེད། བྱས་ཙང་དེ་ཡིན་དུས་ང་ཚོས་ནམ་རྒྱུན་ཚྭ་ཐུག་རྒྱབ་ཚྭ་ཐུག་རྒྱབ་ཟེར་དུས་མང་ཆེ་ཞིག་བོད་ཀྱི་ད་ལྟ་བོད་ཚྭ་རང་དེ་བེད་སྤྱོད་གཏོང་དགོས་རེད།